མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྒྱལ་སྲས་ཐོགས་མེད་བཟང་པོ་དཔལ་གྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་131པ། དེ་ནས་དཔང་ལོ་ཨེར་གདན་དྲངས་ནས། རྒྱལ་སྲས་འདིས་ས་སྡེ་ལ་སོགས་པའི་ཕྱག་དཔེ་རྣམས་དཔང་ལོ་ལ་ཕུལ་ནས། དབེན་པ་བསྟེན་པ་ལ་ཐུགས་ཕྱོགས་ཏེ། ཉིད་ཀྱི་ཞལ་ནས། འདུ་འཛི་མི་གཙང་བ་ལྟར་རྒྱང་བསྲིངས་ནས། རང་གཞན་དོན་དུ་རྟག་ཏུ་བསམ་གཏན་ལ། རབ་ཏུ་བརྩོན་པར་འདོད་པའི་སྐྱེ་བོ་ཡིས། ཕྱི་དང་ནང་གི་དབེན་པ་ཐོབ་པར་ཤོག་ཅེས་དང་། ཀྱེ་ཀྱེ་ཉོན་ཅིག་གྲོགས་པོ་དམ་པ་ཀུན། ཀུན་ཀྱང་གཏན་གྱི་བདེ་བ་ཐོབ་འདོད་ན། ན་རྒ་འཆི་དང་སྐྱེ་བའི་སྡུག་བསྔལ་བསམ། བསམ་པ་ཐག་པས་སྒོ་གསུམ་དགེ་ལ་འབད། འབད་ཀྱང་དོན་ཆུང་འཇིག་རྟེན་བྱ་བ་སྤང་། སྐྱེ་བའི་ཚེ་ནི་རི་གཟར་འབབ་ཆུ་འདྲ། སྐད་ཅིག་མི་སྡོད་འཆི་བའི་གནས་སུ་སྙོག་ལང་ཚོའི་དཔལ་ནི་མེ་ཏོག་ཀུན་བརྒྱན་བཞིན། ཡུད་ཙམ་ཞིག་གིས་སྙིང་པོར་འགྱུར་བ་ཡིན། ཚེ་འདི་སྐད་ཅིག་གཅིག་གིས་འཛད་འགྱུར་ཞིང་། ཟག་པའི་ལོངས་སྤྱོད་སྤྱོད་པའི་དབང་མེད་པར། གློ་བུར་ཉིད་དུ་དུ་མའི་ནང་ནས་བདག་གཅིག་པུར་འགྲོ་ཚེ་ཚེ་འདིའི་འདུན་མའི་ལུས། བ་སྤུ་གྱེན་ལངས་བཤང་གཅི་ཐུར་དུ་རྒྱུག་བྱེད་ཤ་ཕྱིར་སྦས་མིག་འབྲས་ནང་དུ་བྲོས། ཟས་ཀྱི་ཞེན་ལོག་སྐོམ་གྱི་སྲེད་པ་འཕེལ། ལུས་སྐྱོང་མི་ནུས་སེམས་ཀྱི་ཅ་ཅོ་ལངས། དེ་འདྲའི་སྡུག་བསྔལ་དྲག་པོས་ཐེབས་པའི་ཚེ། སྨན་པ་མཁས་ཀྱང་བཅོས་པའི་ཐབས་མེད་ཅིང་། ཟང་ཟིང་རིམ་གྲོས་བཟློག་པར་མི་ནུས་ན། གཉེན་བཤེས་བརྩེ་གདུང་ཆེ་ཡང་ཅི་བྱར་ཡོད། རིག་རིག་མིག་གིས་ཉེ་དུའི་གདོང་ལ་ལྟ། ནོམ་ནོམ་ལག་པས་རང་གི་གོས་ལ་འཇུ། ངར་ངར་དབུགས་ཀྱི་ཕྲེང་བ་ཆད་ལ་ཉེ། འཇིགས་འཇིགས་འདྲ་བའི་གཤིན་རྗེས་ཟིན་པ་ན། ཁང་བཟང་རིན་ཆེན་ནང་དུ་གནས་བཅས་ཤིང་། དཔའ་བའི་སྐྱེས་བུ་རྣོ་བའི་མཚོན་ཐོགས་པ། འབུམ་ཕྲག་དག་གིས་བསྲུངས་ཀྱང་གཤིན་རྗེའི། སྐྱེས་བུ་གཅིག་ཀྱང་ཐུབ་པར་མི་འགྱུར་ཞིང་། འཁོར་ལོས་སྒྱུར་རྒྱལ་གྱིས་ཀྱང་སྐྱོབ་མ་ནུས། སྟོང་གསུམ་ནོར་གྱིས་གང་ཡང་བསླུར་མི་རུང་། དེ་བས་ད་ལྟ་ཉིད་ནས་དཀོན་མཆོག་ལ། སྐྱབས་སུ་སོང་ལ་འཕགས་པའི་ནོར་བདུན་བཟུང་། ཉོན་མོངས་སྟོབས་ཀྱིས་བསྒྲུབས་པའི་ནོར་རྫས་འདི། འདི་དང་ཕྱི་མའི་སྡུག་བསྔལ་ཀུན་གྱི་གནས། གནས་ངན་ལེན་དང་ཟག་པ་འཕེལ་བའི་གྲོགས། གྲོགས་དང་ཉེ་དུ་འབྱེད་པའི་ཕུང་འདྲེ་ཡིན། ནོར་ནི་སྦྲང་མའི་སྦྲང་རྩི་ཇི་བཞིན་དུ། རང་གིས་དེ་ཙམ་སྤྱོད་པར་མི་ནུས་ཤིང་། གཞན་དག་སྲུང་བའི་དོན་དུ་ནོར་ཉིད་དང་། བདག་གི་སྲོག་ཀྱང་འཆོར་བར་འགྱུར་བ་ཡིན། སྟོང་གསུམ་ནོར་ལ་དབང་སྒྱུར་རྒྱལ་པོ་ཡང་། འཇིག་རྟེན་འདི་ནས་ཕྱི་མར་འགྲོ་བའི་ཚེ། སྒྲོལ་མོའི་ལག་པ་སྟོང་པར་འགྲོ་འགྱུར་ན། ཟང་ཟིང་ནོར་རྫས་སྒྲུབ་པ་མ་འཁྲུལ་ལམ། ནམ་ཡང་མི་འཛད་གཏན་གྱི་བདེ་བའི་རྒྱུ། དད་དང་ཚུལ་ཁྲིམས་ཐོས་དང་གཏོང་བ་དང་། ངོ་ཚ་ཤེས་དང་ཁྲེལ་ཡོད་ཤེས་རབ་སྟེ། བདེ་བར་འདོད་ན་ནོར་བདུན་འདི་དག་བཟུང་། ཤེས་ལྡན་རྣམས་ཀྱིས་སྐྱེས་བུ་དམ་པ་བསྟེན། བསྟེན་ཅིང་འགྲོགས་ན་ཉོན་མོངས་ནད་སྐྱེ་བ། སྐྱེ་བོ་དམན་པ་འདི་དག་སྦྲུལ་གདུག་དང་། དུག་དང་འདྲེས་པའི་ཁ་ཟས་བཞིན་དུ་སྤོང་། གཡོ་སྒྱུ་64བཞིའི་ཞགས་པ་ཡིས། ཆགས་ལྡན་སྐྱེ་བོ་ཤིན་ཏུ་དམ་བཅིངས་ནས། ཐར་བའི་སྲོག་རྩ་གཅོད་པར་བྱེད་པ་ཡི། བུད་མེད་དག་ལ་སུ་ཞིག་ཆགས་པར་བྱེད། འབྱོར་བའི་ཚེ་ན་བྲོས་ཀྱང་རྗེས་སུ་སྙོག་རྒུད་པའི་ཚེ་ན་དྲུང་དུ་ཉིད་ཀྱང་འབྲོས། བུ་ཡིས་རང་གི་ཕ་ཡང་གསོད་བྱེད་ན། ཉེ་དུ་རྣམས་ལ་སུ་ཞིག་ཡིད་རྟོན་བྱེད། མངོན་དུ་གྱུར་ན་དགའ་བའི་ཚུལ་སྟོན་ཅིང་། ལྐོག་ཏུ་གྱུར་ན་མི་སྙན་སྣ་ཚོགས་སྒྲོག་ཕན་བཏགས་ལན་བཏགས་གནོད་པ་སྐྱེལ་བ་ཡིས། བྱས་པའི་གྲོགས་པོ་མཛའ་ཡང་ངེས་པར་བསླུ། དེས་ན་འཇིག་རྟེན་ཆགས་པ་རྣམ་པར་སྤང་། སྤང་བྱ་བག་ཆགས་བཅས་པ་མ་ལུས་པ། ལུས་པ་མེད་པར་སྤང་བ་འགྲོ་བའི་སྐྱབས། སྐྱབས་མཆོག་གསུམ་པོ་གུས་པའི་ཡིད་ཀྱིས་བསྟེན། འདུས་བྱས་མི་རྟག་རྟག་པའི་སྐབས་མེད་ཅིང་། ཟག་བཅས་མི་བདེ་བདེ་བར་འཛིན་པར་འཁྲུལ། མྱང་འདས་རབ་ཞི་ཞི་བའི་ལས་འདོད་ན། ཁྱེད་རྣམས་བདག་མེད་མེ་ཡོད་མཐའ་བྲལ་སྒོམ། ལས་ངན་རྒྱ་མཚོ་རྐྱེན་ངན་རྦ་རླབས་ཅན། སྡུག་བསྔལ་སྣ་ཚོགས་ཆུ་བོའི་རྒྱུན་འབབ་ཅིང་། སྐྱེ་བོ་ངན་པའི་ཆུ་སྲིན་རྟག་རྒྱུ་བའི། གྲོང་གི་མཚོ་ལ་ཆགས་པར་མ་བྱེད་པར། རང་བཞིན་ཉམས་དགའ་གཞན་གྱིས་འཚེ་བ་མེད། ཆུ་དང་ལོ་མ་འདྲེས་པའི་འབྱོར་བ་མེད། འཁྱག་དང་སྡང་བའི་གཏམ་ཡང་མི་ཐོས་པའི། དབེན་པའི་གནས་ཚུལ་དག་ཏུ་གནས་པར་གྱིས། བུང་བ་དག་ནི་ཡིད་འོང་གླུ་ལེན་ཅིང་། རྨ་བྱའི་ཚོགས་རྣམས་མཛེས་པའི་གར་སྟབས་བསྒྱུར། ལྗོན་ཤིང་འགའ་ཞིག་ཡལ་གའི་སྲད་བུ་གཡོ། འགའ་ཞིག་འབྲས་བུ་སྨིན་པའི་མེ་ཏོག་འཐོར། ཡན་ལག་བརྒྱད་དང་ལྡན་པའི་ཆུ་བོའི་རྒྱུན། ལྷུང་ལྷུང་སྙན་པའི་སྒྲ་སྐད་སྒྲོག་བྱེད་ཅིང་། དབུ་བའི་ཕྲེང་བས་ཀུན་ནས་མཛེས་པར་སྤྲས། ཆུ་ཐིགས་ཟེགས་མའི་མེ་ཏོག་ཕྱོགས་བཅུར་འཐོར། དེ་ལྟར་དབེན་ཞིང་ཉམས་དགའི་གནས་མཆོག་ཏུ། མཆོག་ཏུ་ཟབ་མོའི་མན་ངག་རབ་སྟོན་པ། སྟོན་པ་གཉིས་པ་ལྟ་བུའི་བླ་མ་ལ། མ་ལ་བུ་བཞིན་གུས་པས་རིམ་གྲོ་བྱ། དེ་ཡིས་གསུངས་པའི་དམ་ཆོས་འོ་མའི་རྒྱུན། རྟོགས་པའི་ལུས་སྟོབས་འཕེལ་བར་བྱེད་པ་སྟེ། ཉིན་དང་མཚན་དུ་སྐད་ཅིག་མ་ཡེངས་པར། ཉམས་སུ་བླང་ཞིང་འདི་ལྟར་སྦྱོང་བར་བྱ། ཐབས་ཀྱི་གྲུབ་ཆེན་ཤེས་རབ་སག་ལྷུད་ཅན། བདག་གིར་བཟུང་སྟེ་འཁོར་བའི་རྒྱ་མཚོ་ལས། སེམས་ཅན་ཐམས་ཅད་སྒྲོལ་བར་བྱ་སྙམ་པའི། བྱང་ཆུབ་སེམས་མཆོག་ཆོས་ཀྱི་རྩ་བ་ཡིན། ཚེ་འདིར་ལན་དང་ཕྱི་མར་རྣམ་སྨིན་ལ། རེ་བ་མེད་པའི་སྦྱིན་པ་ཐུབ་པས་བསྔགས། ཁྲིམས་ནི་ཡོན་ཏན་ཀུན་གྱི་གཞི་ཡིན་པས། གཞན་ལ་གནོད་པ་དུག་བཞིན་སྤང་བར་གྱིས། ཁོང་ཁྲོའི་དགྲ་ཡིས་འདི་ཕྱིའི་དཔལ་འཕྲོག་པའི། བཟོད་པའི་དམག་དཔུང་ཆེན་པོ་ཤིན་ཏུ་གཅེས། ལེ་ལོས་རང་གཞན་དོན་གཉིས་མི་འགྲུབ་པས། ལས་གཞན་སྤངས་ཏེ་དགེ་ལ་འབད་པར་བྱ། བསམ་གཏན་མེད་པར་ཆོས་ཉིད་མི་མཐོང་བས། རྣམ་རྟོག་མཚན་མ་མེད་པའི་ཏིང་འཛིན་བསྒོམ། ཤེས་རབ་མེད་པར་ཐར་ལམ་མི་བགྲོད་པས། བདེན་གཉིས་ཟབ་མོའི་དོན་ལ་མཁས་པར་གྱིས། བདག་དང་གཞན་གྱི་དུས་གསུམ་དགེ་བ་རྣམས། སྲིད་གསུམ་འགྲོ་བའི་བྱང་ཆུབ་ཐོབ་པའི་ཕྱིར། འཁོར་གསུམ་ཡོངས་སུ་དག་པའི་ཤེས་རབ་ཀྱིས། སྐུ་གསུམ་མངོན་གྱུར་བྱང་ཆུབ་ཆེན་པོར་བསྔོ། ཞེས་གསུངས་ནས། དབེན་པའི་གནས་མདོ་སྡེ་རྒྱན་ལས་ཇི་ལྟར་གསུངས་པ་དང་མཐུན་པ། རང་བཞིན་གྱིས་དབེན་ལ་འདུག་ན། ཉམས་དགའ་ཞིང་ཏིང་ངེ་འཛིན་ངང་གིས་འཕེལ་བ། མེ་ཏོག་རྣམ་པ་སྣ་ཚོགས་སྐྱེ་བ། བྱ་རྣམ་པ་སྣ་ཚོགས་སྒྲ་སྙན་པ་འབྱིན་པ། རྩྭ་དང་ལོ་མ་དང་འབྲས་བུས་བརྒྱན་པའི་ཤིང་ལྗོན་པས་མཛེས་པ། འདི་ན་ཆུ་བོ་ཆེན་པོ་བཞིའི་ཡ་གྱལ་གཙང་ཆབ་སྒྲ་སྙན་པོ་ལྷང་ལྷང་ལྟར་འབབ་པ། དེའི་ཉེ་འཁོར་ན་བཻ་ཌཱུརྱ་ལྟ་བུའི་ནས་བཟང་སྔོན་པོ་ལ་མེ་ཏོག་ཁ་མདོག་སྣ་ཚོགས་པ་དག་གིས་ཚོམ་དུ་བཀོད་པ་བཞིན་དུ་བརྒྱན་པ། འདི་ན་ཐང་ཆེན་པོ་རྒྱལ་ཐང་ཞེས་བྱ་བ་གསེར་གྱི་མཎྜལ་ལ་གཡུའི་ཚོམ་བུ་བཀོད་པ་ལྟ་བུས་མཛེས་པ། འཚོ་བ་སྙི་ལ་ཞིང་ཆོམ་རྐུན་དང་གཅན་གཟན་གྱི་འཇིགས་པ་མེད་པ། གངས་རི་དཔལ་དང་ལྡན་པས་བསྐོར་བའི་དབུས། གྲུབ་ཆེན་བརྒྱུད་མར་བྱོན་པའི་གནས་མཆོག་རི་བོ་པོ་ཏ་ལ་དང་མཚན་མཚུངས་པར་གྱུར་པ། དངུལ་ཆུའི་ཆོས་རྫོང་དུ་དགུང་ལོ་43པ་ལ་བྱོན་ནས་སྐུ་མཚམས་བཅད་དེ། མཐུན་རྐྱེན་གྱི་ཞབས་ཏོག་སློབ་དཔོན་བསོད་ནམས་བསྟན་གྱིས་ཕ་མ་གཉིས་དང་། ཕྱུག་མོ་རྣལ་འབྱོར་གྱིས་བསྒྲུབས་ཏེ། ཉེ་གནས་མ་གཏོགས་པ་སུ་ལ་ཡང་མཇལ་ཁ་མེད་ཅིང་། དྲག་ཞན་སུ་བྱུང་ཡང་འཕྲད་པར་མི་མཛད་ཅེས་བསྒོ་ཡིག་འདི་ལྟར་སྦྱོར་བར་མཛད་དེ། བླ་མ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བདག་ལ་འཕྲད་པར་འདོད་པའི་སྐྱེ་བོ་གང་། མི་ཚེ་སྟོན་ཀའི་གཉིད་ཐུང་བཞིན་དུ་ཡོང་། འཆི་བདག་ནུབ་རིའི་གྲིབ་སོ་བཞིན་དུ་གཏུགས། ཡོང་ངེས་གཅིག་པུ་ངེས་པར་འཆི་བ་ཡིན། ཕན་ངེས་གཅིག་པུ་དམ་པའི་ཆོས་ལས་མེད། དོན་མེད་གླེང་མོས་དགེ་སྦྱོར་གཡེང་མ་བྱེད། སྐྱོ་ཤས་སྐྱེས་ན་ལོང་མེད་བློ་སྣ་ཐོངས། ལེ་ལོ་མ་བྱེད་མྱུར་དུ་བརྩོན་འགྲུས་རྩོམ། དམ་པའི་ཆོས་དང་ཚེ་འདིའི་འདུན་མ་གཉིས། མཉམ་དུ་འགྲུབ་པ་སུ་ཡང་ཡོད་མ་ཡིན། སྒྲུབ་པར་འདོད་པ་དེ་དག་རང་ཉིད་ཀྱིས། རང་ཉིད་བསླུ་བ་ཉིད་དུ་ཐེ་ཚོམ་མེད། འཕྲད་ཀྱང་སྨྲ་རྒྱུ་དེ་ལས་མ་མཆིས་པས། སོ་སོའི་གནས་སུ་ལུས་ངག་དགེ་ལ་སྦྱོར། ཞེས་དང་། བདག་ནི་སྔོན་གྱི་ལས་འཕྲོ་མི་བཟང་བས། སྙིགས་མའི་དུས་སུ་མཐའ་འཁོབ་ཡུལ་དུ་སྐྱེས། སྔོན་ཆད་ལུས་ངག་སེམས་ཀྱི་བྱ་བྱེད་རྣམས། སྡུག་བསྔལ་འབའ་ཞིག་སྒྲུབ་པའི་ཐབས་སུ་སོང་། ད་ནི་དབེན་པའི་ཁང་བར་རབ་ཞུགས་ཏེ། ཐག་པ་ཆད་པའི་སྲོག་ཕྲན་ཇི་བཞིན་དུ། ལུས་ཀྱི་བྱ་བྱེད་ཐམས་ཅད་ཞིག་ལས་ཐོངས། རྒྱུན་གསུམ་ཆད་པའི་པི་ཝང་ཇི་བཞིན་དུ། ངག་གི་བྱ་བྱེད་ཐམས་ཅད་ཞིག་ལས་ཐོངས། རྟག་ཆད་ཆད་པའི་རང་ཐག་ཇི་བཞིན་དུ། སེམས་ཀྱི་བྱ་བྱེད་ཐམས་ཅད་ཕྱོགས་ལས་ཐོངས། གལ་ཏེ་འདི་ལས་འདས་པ་བྱེད་གྱུར་ན། མ་ཧཱ་ཀཱ་ལིའི་ཆད་པ་གཅོད་པར་འགྱུར། ཅེས་མཁའ་འགྲོ་ཆོས་སྐྱོང་དཔང་དུ་བཙུགས་ཏེ། མི་དང་མི་འཕྲད་ཅིང་ཚེ་འདིའི་སྣང་ཤས་ཕྲ་མོ་ཡང་མེད་པར་སྒྲུབ་པའི་སྙིང་པོར་མཛད་པའི་དམ་བཅའ་བརྟན་པོས་སྐུ་མཚམས་བཅད་དེ། ཉིན་མཚན་ཐམས་ཅད་དུ་སྟོང་ཉིད་རྟོགས་པའི་ལྟ་བ་དང་། སྙིང་རྗེ་ཟུར་དུ་འབྲེལ་བའི་ཏིང་ངེ་འཛིན་གྱིས་དུས་འདའ་བར་མཛད་དོ། དེ་དུས་ཨེ་ནས་དགེ་བཤེས་རྣམས་ཀྱིས་གདན་འདྲེན་པར་ཕྱིན་ཏེ། ད་དུང་ཆོས་གསུང་བར་ཞུ་འཕྲིན་ཕུལ་བས་མཇལ་ཁ་ཡང་མ་གནང་བར། ཉིད་ཀྱི་ཞལ་ནས། ན་མོ་ལོ་ཀེ་ཤྭ་ར་ཡ། དཔའ་བོའི་མཁྱེན་བརྩེའི་འཕྲིན་ལས་འོད་ཟེར་གྱིས། གནས་སྐབས་བདེ་དང་གཏན་དུ་ཕན་པའི་ལམ། འགྲོ་བ་ཀུན་ལ་གསལ་བར་སྟོན་མཛད་པའི། རྒྱལ་བ་སྲས་དང་བཅས་ལ་ཕྱག་འཚལ་ནས། བརྩེ་ཡང་གཞན་ཕན་ནུས་མེད་མ་ནུ་བ། ཆུ་བོའི་རྒྱུན་དང་སྙིང་རྗེའི་གདུང་དང་ཡིད། རྣམ་པར་བརླན་པར་གྱུར་ནས་རང་ཉིད་ཀྱི། སློབ་མ་རྣམས་ལ་སྙིང་སྟོབས་འདི་སྐུལ་མ། དལ་འབྱོར་རིན་ཆེན་གླིང་དུ་ཆུད་དུས་འདིར། དམ་ཆོས་ཡིད་བཞིན་ནོར་བུ་མི་ལེན་པར། དོན་མེད་ཚེ་འདིའི་བྱ་བ་ལྷུར་བླངས་ན། འགྱོད་ཅིང་འཆི་བའི་དུས་ཤིག་བྱུང་དོགས་བདོག། དེ་བས་རང་གིས་རང་ཉིད་མ་བསླུ་བར། ཚུལ་གནས་ཐོས་བསམ་སྒོམ་པའི་སྦྱོར་བ་ཡིས། དམ་ཆོས་ཚུལ་བཞིན་སྒྲུབ་ལ་དལ་འབྱོར་འདི། ཐོབ་པ་དོན་ཡོད་མཛོད་ཅིག་ཤེས་ལྡན་རྣམས། རྒན་གཞོན་བར་མ་གོ་རིམ་མ་ངེས་པར། འཆི་སྙམ་མེད་པར་གློ་བུར་འཆི་བའི་ཚུལ། མཐོང་ཡང་རང་ཉིད་འཆི་སྙམ་མི་སེམས་པ། ནང་ན་བློ་འདང་ཅི་ཡོད་ལེགས་པར་སོམས། དེས་ན་བསྙེན་བཀུར་གྲགས་པ་ལ་སོགས་པ། ཚེ་འདིའི་ཆེད་དུ་མ་བསྒྲུབ་ཕ་རོལ་ཏུ། ཕན་པའི་དམ་ཆོས་བསྒྲུབས་ཏེ་ཕྱི་མ་རུ། འགྲོ་བའི་ཚེ་ན་གདེང་དང་ལྡན་པར་མཛོད། སྡུག་བསྔལ་མི་འདོད་བདེ་ལ་རབ་སྲེད་ཀྱང་། ལས་འབྲས་བསླུ་བ་མེད་པར་ཤེས་བཞིན་དུ། སྡིག་སྤྱོད་དག་པ་མི་སྒྲུབ་སྐྱེས་བུ་དེ། མཁས་པ་ཡིན་ན་དེ་བས་བླུན་པ་སུ། དེས་ན་ཚེ་འདིར་ཀུན་གྱིས་བརྙས་གྱུར་ཀྱང་། ཟས་སྐོམ་ལ་སོགས་མེད་པར་ཤི་ཡང་བླ། མི་དགེ་སྤངས་ཏེ་རྒྱུན་དུ་དགེ་བའི་ལས། སྤྱོད་ན་མཁས་པ་ཡིན་ནོ་ཤེས་ལྡན་རྣམས། བླུན་པོ་ཡི་དྭགས་ལ་ཡང་སྐྱབས་འགྲོ་ཞིང་། བརྩེ་མེད་སྡིག་ཅན་མི་ལ་སྐྱབས་འགྲོ་མེད། དེ་དག་མཁས་པ་སྙིང་རྗེ་ཅན་རྣམས་ཀྱི། སྐྱབས་གནས་མ་ཡིན་སྙིང་རྗེའི་ཡུལ་ཉིད་ཡིན། དེ་བས་མཁྱེན་བརྩེ་ནུས་ལྡན་དཀོན་མཆོག་ལ། བློ་གཏད་གཏོད་ལ་འཕྲལ་གྱི་བདེ་སྡུག་རྐྱེན། གང་བྱུང་བྱིན་རླབས་ཡིན་པར་ཤེས་པར་གྱིས། ཡུན་དུ་ཕན་པར་གྱུར་པ་གདོན་མི་ཟ། ཉོན་མོངས་ཀྱིས་བསྐྱེད་ལས་ཀྱི་བུད་ཤིང་ལ། སྡུག་བསྔལ་གསུམ་གྱི་མེ་ལྕེ་རབ་འབར་བའི། འཁོར་བ་བདེ་བར་སེམས་པ་ཕྱེ་མ་ལེབ། མར་མེའི་གཟུགས་ལ་དགའ་བའི་རྒྱུད་དང་མཚུངས། དེས་ན་འཁོར་བ་སྡུག་བསྔལ་རང་བཞིན་དུ། ཤེས་ནས་དེ་རྒྱུ་ལས་དང་ཉོན་མོངས་རྣམས། སྤངས་ཏེ་མྱང་འདས་ཐོབ་པར་བྱ་བའི་ཕྱིར། ཐར་པའི་ལམ་ལ་རབ་ཏུ་འབད་པར་མཛོད། བདེ་བ་འདོད་དང་སྡུག་བསྔལ་མི་འདོད་པར། བདག་དང་སེམས་ཅན་མཚུངས་པ་རྟོགས་བཞིན་དུ། བདག་གི་དོན་དུ་གཞན་ལ་གནོད་བྱེད་པའི། མི་དེ་མི་ཡི་གཟུགས་ཅན་དུད་འགྲོ་ཡིན། གང་གིས་སྔོན་ཆད་འཁོར་བར་ལན་མང་དུ། བྱམས་པའི་ཤུགས་ཀྱིས་སྡུག་བསྔལ་ཁུར་བླངས་ཏེ། ཕན་བདེ་སྒྲུབ་པའི་མར་གྱུར་འགྲོ་རྣམས་ལ། གནོད་བྱེད་ཆེ་བ་ཡིན་ན་ཆེས་མི་སྲིད། གང་གིས་རང་གི་བདེ་བ་ཡལ་བོར་ནས། ཡུལ་བའི་དོན་དུ་སྡུག་བསྔལ་ཁུར་བླངས་པའི། སེམས་ཅན་ཚོགས་འདི་བློ་ཡིས་ཡལ་བོར་ན། ཐེག་ཆེན་དམ་ཆོས་ཐོས་པའི་དགེ་བ་ཅི། དེས་ན་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། རང་དོན་སྤངས་ཏེ་དངོས་སམ་བརྒྱུད་ནས་ཀྱང་། གཞན་དོན་སྒྲུབ་སྟེ་སྐྱེས་བུ་མཆོག་ཡིན་ནོ། གཞན་ལ་མི་ཕན་སྲིད་སྲིད་བདེ་བ་ཡང་། དམྱལ་བའི་མེ་ལྟར་མཐོང་ནས་རབ་སྤོང་ཞིང་། གཞན་ལ་ཕན་ན་ནད་མེད་མེ་ནང་དུའང་། རབ་དགའི་འཇུག་པ་རྣམས་ཀྱི་རྗེས་སུ་སློབ། སྣང་བ་ཐམས་ཅད་རྨི་ལམ་སྒྱུ་མ་བཞིན། སྣང་ཙམ་ཉིད་ནས་རང་རང་ངོ་བོས་སྟོང་། སྟོང་དང་སྣང་བ་གཅིག་མིན་ཐ་དད་མིན། རྣམ་པར་བརྟགས་ན་བརྟག་དཔྱད་ཡུལ་ལས་འདས། ཤེས་བྱའི་གནས་ལུགས་ཅིར་ཡང་མ་གྲུབ་པས། གང་དུ་བཟུང་ཡང་འཛིན་བྱེད་འཁྲུལ་བ་ཡིན། དེས་ན་མཐའ་བཞིར་འཛིན་པ་རྣམས་སྤངས་ཏེ། དབུ་མའི་ལམ་ལ་མཉམ་པར་འཇོག་པར་མཛོད། རང་གི་སྟོབས་ཀྱིས་སྡུག་བསྔལ་གང་བསྐྱེད་པའི། ངོས་འཛིན་ནད་ཆེན་ཞི་བར་མ་ནུས་ན། བཤེས་གཉེན་སྨན་པ་མཁས་པ་ཉེར་བསྟེན་ཀྱང་། དམ་ཆོས་སྨན་བཟང་ཉོས་པའི་དགེ་བ་ཅི། དེ་བས་ཡོངས་འཛིན་མཁས་པའི་གསུང་བཞིན་དུ། རིགས་པས་ལེགས་པར་བརྟགས་ནས་དམ་ཆོས་སྨན། ཚུལ་བཞིན་འཐུངས་ནས་ངོས་འཛིན་ནད་སྤངས་ཏེ། རང་གཞན་དོན་གཉིས་སྒྲུབ་ལ་བརྩོན་པར་མཛོད། བསླབ་གསུམ་བླངས་པས་ཉེས་ལྟུང་དྲི་མས་གོས། ཐོས་བསམ་བྱས་པས་ཚིག་བཞིའི་གཏིང་མ་རྙེད། གཞན་དོན་བྱས་པས་རང་དོན་མེ་ལྟར་འབར། དབེན་པར་བསྡད་པས་སྙོམས་ལས་དབང་སོང་བ། བདག་འདྲས་གཞན་ལ་བསྐུལ་བ་མི་རིགས་མོད། འོན་ཀྱང་སྙིང་གཏམ་ཡི་གེར་བཀོད་པ་འདི། ཁྱེད་ལ་ཕན་པར་འདོད་པ་མ་གཏོགས་པ། བདག་ལ་ཞེ་འདོད་འགའ་ཡང་ཡོད་མིན་པས། ལེགས་པར་བརྟགས་ཏེ་ཉམས་སུ་བླང་བར་མཛོད། འཕྲལ་ཀྱང་འདི་ལས་གཞན་པ་སྨྲ་རྒྱུ་མེད། ཤི་ཡང་ཁ་ཆེམས་གཞན་འགའ་མ་མཆིས་སོ། ཞེས་སོགས་གདམས་ངག་གནང་ནས་བཏང་ངོ་། དེ་ནས་ལོ་འགའི་བར་དུ་ཟོ་འདྲེན་པའི་བུ་ག་མ་གཏོགས་སྒོ་བཀག་སྟེ་སུ་ཡང་ནང་དུ་གཏོང་བར་མ་མཛད། ཕྱི་ནས་འབུལ་བའི་དད་རྫས་རྣམས་ཀྱང་མ་བླངས། ཐེངས་གཅིག་སློབ་དཔོན་ཡོན་ཏན་དར་ཉེ་གནས་ལ་ཡོད་དུས། ཤ་གསེར་སུག་གཅིག་དང་ཞོ་རྫ་གང་། ཕུད་དམ་གང་འབུལ་བ་བྱུང་བ་ཉེ་གནས་ཀྱིས་བླངས་པས། ཉེ་རིང་ཟོས་གསུངས་ནས་གསོལ་དུ་མ་གནང་། ཉེ་གནས་ཀྱིས་ཀྱང་མ་ནུས་པར་ཆང་དང་ཞོ་གཉིས་ཕོ། ཤ་དེ་ཁྱི་སྐྱེད་མི་ལ་བྱིན་ཅེས་གྲག་གོ། ཉིད་ཀྱི་ཞལ་ནས། རི་ཁྲོད་དབེན་པའི་གནས་སུ་བསྙེན་བཀུར་ལ། རེ་བ་མེད་ཅིང་ཁ་ཟས་ཞིམ་པ་ཡིས། རོ་ལ་ཆགས་པ་སྤངས་ཏེ་འཁོར་བ་ཡི། ར་བ་ལས་ནི་ཐར་བར་བྱ་ཕྱིར་འབད། ཅེས་སོགས་གསུངས་ཏེ། ལོ་20་རྩ་གྲངས་ཀྱི་བར་དུ་སྐུ་མཚམས་ཁོར་ཡུག་ལ་བཞུགས་ཏེ། དེ་དུས་ཆོས་རྗེ་ཀུན་མཁྱེན་པས་དངུལ་ཆུ་ཞོལ་ནས། རང་རེའི་ཞལ་གཅིག་མཇལ་བར་ཞུ། ཁྱེད་ཀྱིས་གསུང་ལུང་མཛད་པ་ཡིན་གསུང་བ་ལ། ད་ལྟ་མཚམས་དམ་པོའི་དམ་བཅའ་ཞིག་འདོད་པས་མི་མཇལ་བར་ཞུ། ད་གཟོད་ངས་མཇལ་དུ་འོང་ཞེས་བཤད་དང་། ཁོང་གི་དྲི་བའི་ལན་ཞུ་ཡིག་ཕུལ་ཏེ་སྐུ་མཚམས་མ་བྱེའོ། དེ་དུས་ཆོས་རྗེ་བསོད་ནམས་རྒྱལ་མཚན་པ་བོ་དོང་དུ་བྱོན་ནས་མཇལ་དུ་འབྱོན་གསུང་བ་ལ་ཡང་། ད་རེས་མི་འབྱོན་པར་ཞུ་ཞེས་ཞུ་བ་བསྐུར་ཏེ། དེའི་དུས་སུ་མི་ཆེ་ལ་ཁ་དྲག་པ་སུས་བྱས་ཀྱང་སྐུ་མཚམས་མ་བྱས་པར། སྐུ་ནི་འདུ་འཛི་གཡེང་བས་དབེན། གསུང་ནི་བྲེ་མོའི་གཏམ་གྱིས་དབེན། ཐུགས་ནི་སུར་འཛིན་རྟོག་གེས་དབེན་པར་གྱུར་ཏོ། དེ་ལྟར་དབེན་པར་སྒྲུབ་པ་རྩེ་གཅིག་ཏུ་མཛད་པས་རྟོགས་པ་རྣམས་རིམ་གྱིས་འཁྲུངས་ཏེ་ཉིད་ཀྱི་ཞལ་ནས། གནས་དབེན་པར་རིག་པ་དྭངས་པའི་དུས་སུ། མི་འདི་དང་འདི་ཞེས་བྱ་བ་ཤི་ཟེར་བ་ཐོས་ཙ་ན། འོ་སྐོལ་གྱི་ལུས་འདི་ལ་ཡང་ཆུའི་ལྦུ་བའམ། རླུང་གི་ནང་གི་མར་མེ་བཞིན་དུ་སྐད་ཅིག་ཀྱང་སྡོད་པའི་མཐུ་མེད་པ་རིག་ནས་བཟོད་གླགས་མེད་པ་ཅིག་ཡོང་གི་འདུག་གསུངས། ཉེ་གནས་ཀྱི་གཟིམ་ཁང་ལ་མཁར་ལེན་ཞིག་བྱེད་པ་ཡིན་ཞུས་པས་འོ་སྐོལ་གྱིས་ཡུན་རིང་སྡོད་པའི་ངེས་པ་མེད། དེའི་རྐྱེན་གྱིས་སེམས་ཅན་མང་པོ་འཆི་གསུངས་ནས་མ་གནང་། རྒྱལ་སྲས་རིན་པོ་ཆེ་བླ་མ་རེན་ཡུའི་སར་བྱོན་པའི་ཤུལ་དུ་ཉེ་གནས་ཀྱིས་གསང་ནས་གཟིམ་ཁང་བྱས་པས། རྒྱལ་སྲས་རིན་པོ་ཆེ་སེམས་ཅན་མང་པོ་ཤི་ཡོད། གཟུངས་སྔགས་འདྲེན་དགོས། སྡིག་གིས་ཀུན་དེ་ལ་ཅིར་བདེར་འདུག་སྙིང་རེ་རྗེ་གསུངས་ཤིང་དེའི་དུས་སུ་གསུངས་པ། ན་མོ་ལོ་ཀེ་ཤྭ་ར་ཡ། མཁྱེན་བརྩེ་ནུས་པ་ཕུལ་ཕྱིན་འགྲོ་བའི་མགོན། སྤྱན་རས་གཟིགས་ལ་གུས་པས་ཕྱག་འཚལ་ནས། སྙོམས་ལས་ཅན་གྱི་སྤྲང་པོ་མ་ཎི་བ། རང་ལ་རང་གིས་བསྐུལ་ཕྱིར་འདི་སྐད་སྨྲ། མི་བཟད་སྐྱེ་བའི་བཙོན་རར་ཆུད་གྱུར་ཀྱང་། མནའ་དང་དགེ་བའི་ལྕགས་སྒྲོག་གིས་བཅིངས་ཏེ། འཆི་བདག་མཚོན་ཆ་ཤར་བའི་གྲོང་ནས་ན། ཚེ་འདིར་གཏན་དུ་སྡོད་སྙམ་ཁྱོད་སེམས་སམ། འཁོར་བའི་རྒྱ་མཚོ་གཏིང་མཐའ་ཡངས་པ་འདིར། ལས་དང་ཉོན་མོངས་རླུང་ཤུགས་དྲག་པོས་བསྐྱོད། འཇིགས་རུང་ངན་འགྲོའི་རླུང་ཆེན་ཁ་ནས་ན། སྙིང་གི་གྲགས་པ་སྒྲུབ་པ་ཁྱོད་དྲན་ནམ། ལང་ཚོའི་ཉིན་བྱེད་ལོ་ཟླའི་ནུབ་རིར་སྒྲིབ། ལས་ཀྱི་རི་ཀླུང་དགེ་བའི་གྲིབ་མས་གནོན། འཆི་ཁའི་མུན་ནག་མྱུར་དུ་འབྱུང་ངེས་ན། སོས་དལ་སྐྱིད་ཆོས་བྱེད་པར་ཁྱོད་ཁོམ་མམ། མགོ་ལ་སྐྲ་དཀར་ལྕགས་ཀྱིས་གནོན་པའི་དུབ། ལུས་ནི་གཉེར་མའི་ཞགས་པ་དམ་པོས་བཅིངས། བརྩེ་མེད་འཆི་བདག་འབར་མས་འཁྱུད་གྱུར་ན། བག་མེད་གཉིད་ཀྱིས་ལོག་པར་ཁྱོད་ཁོམ་མམ། རྒྱབ་ནས་ལོ་ཟླ་མང་བའི་དམག་གིས་བསྡུས། མདུན་དུ་ཐར་མེད་འཆི་ཁའི་གཡང་སར་འདུག། གང་དུ་བལྟས་ཀྱང་འགྲོ་ས་མི་འདུག་ན། དོན་མེད་ལུང་བསྟན་སྨྲ་བར་ཁྱོད་ཁོམ་མམ། ཤིན་ཏུ་ཉམ་ཆུང་འཆི་བར་ལྟ་བའི་ལུས། སྣ་ཚོགས་རྐྱེན་ངན་རླུང་གིས་རབ་བསྐྱོད་ནས། སྐད་ཅིག་གནས་པའི་གདེང་ཡང་མི་འདུག་ན། ཆོས་མིན་ཡིད་ལ་སེམས་པའི་ལོང་འདུག་གམ། དེ་རིང་ཙམ་ཡང་མི་འཆིའི་གདེང་མེད་ཅིང་། ཤི་ནས་གར་སྐྱེ་རང་དབང་མེད་བཞིན་དུ། དོན་མེད་ཚེ་འདིའི་བྱ་བ་སླར་བླངས་ན། རང་གིས་རང་ཉིད་བསླུས་པར་མི་འགྱུར་རམ། ནོར་ལྡན་ལག་སྟོང་སྒྲོན་མར་འགྲོ་གྱུར་ཞིང་། ཁ་དྲག་ཅན་ལ་ཡུད་ཙམ་སྡོད་དབང་མེད། འཁོར་མང་ནང་ནས་གྲོགས་མེད་གཅིག་པུར་འགྲོ། དེ་དུས་ཆོས་མིན་ཕན་པ་ཅི་འདུག་སོམས། ཁྱོད་ཀྱིས་སྔོན་ཆད་ཚེ་འདིའི་འདུན་མར་བསྒྲུབས། གཡེང་བའི་ལམ་ལ་མི་ཚེ་སྟོང་ཟད་བྱས། ད་དུང་ནམ་ཡང་ལེ་ལོ་མ་སྤངས་ན། འཆི་ཁར་འགྱོད་ཅིང་འཆི་བར་མི་འགྱུར་རམ། གཞན་གྱིས་ཚེ་སྨད་རང་སེམས་སོ་ན་གནས། གསུང་རབ་བསྟན་བཅོས་མན་ངག་དྲན་དུས་འདིར། ཆགས་སྡང་འཁྲུལ་རྟོག་གཞོམ་ཕྱིར་མ་འབད་ན། བར་དོ་འཁྲུལ་སྣང་ཤར་ཚེ་ཅི་འགྱུར་སོམས། འདུལ་རྒྱུའི་དགྲ་མེད་བྱུང་རྒྱུའི་གཉེན་མེད་ཅིང་། ཕར་བལྟས་དཔོན་མེད་ཚུར་བལྟས་གཡོག་མེད་པའི། དབེན་པའི་གནས་འདིར་རང་སེམས་མི་འདུལ་ན། ཁྱོད་ལ་བྱ་རྒྱུ་ཅི་འདུག་མ་ནི་བ། དེ་བས་རྙེད་སོགས་སྲིད་དང་རྣམ་གཡེང་དང་། ལེ་ལོ་སྤོངས་ལ་རྒྱུན་དུ་དྲན་ཤེས་བསྟེན། ཐབས་ཤེས་ཟུང་དུ་འབྲེལ་བའི་ལམ་མཆོག་གིས། གཉིས་འཛིན་འཁྲུལ་བའི་བག་ཆགས་སྦྱོང་བར་གྱིས། ཞེས་དང་། རྒན་གཞོན་དར་མ་གོ་རིམ་མ་ངེས་པར། འཆི་སྙམ་མེད་པར་གློ་བུར་འཆི་འགྱུར་ཞིང་། སྨན་དཔྱད་རིམ་གྲོ་སོགས་ཀྱིས་བཟློག་མི་ནུས། འདི་འདྲ་བསམ་ལ་ཚེ་འདིའི་ཞེན་པ་སྤོངས། ནོར་ལྡན་ལག་སྟོང་སྒྲོན་མར་འགྲོ་གྱུར་ཞིང་། ཁ་དྲག་ཅན་ལ་ཡུད་ཙམ་སྡོད་དབང་མེད། འཁོར་མང་ནང་ནས་གྲོགས་མེད་གཅིག་པུར་འགྲོ། འདི་འདྲ་བསམ་ན་ཚེ་འདིའི་ཞེན་ཡང་སྤང་། ཞེས་སོགས་གསུངས་ཤིང་། མི་རྟག་སྒོམ་པ་འདི་ཟབ། འདི་རྒྱུད་ལ་སྐྱེས་ན་དང་པོར་ཆོས་ལ་འཇུག་པའི་རྒྱུ་བྱེད། བར་དུ་སྒྲུབ་པ་ཉམས་སུ་ལེན་པའི་ལྕག་བྱེད། མཐར་འོད་གསལ་ཆོས་སྐུར་ཐོབ་པའི་རྒྱུ་བྱེད་པས་འདི་སྒོམ་པ་གལ་ཆེ་གསུངས། སེམས་དཔའ་ཆེན་པོ་འདི་ཉིད་ནི་མི་རྟག་པ་ཐུགས་ལ་འཁྲུངས་པས་འདོད་ཡོན་གྱི་འཁྲི་བ་ཆོད། ཕྱི་ཚེས་ཀྱི་གྲབ་བྱོན་བོར། ཚེ་འདིའི་འདུན་མ་མི་ཆོས་ཀྱི་ཞབས་ཕྱི་བློས་བཏང་སྟེ། ཁག་ཏུ་བླངས་པས་གཞིའི་རྫོགས་པ། བྱར་མེད་དེ་ནི་བསྟན་ཡུལ་ཡིན། ཞེས་བཀའ་གདམས་གླེགས་བམ་ལས་གསུངས་པ་དེ་ཕྱག་ལེན་ལ་ཐེབས་པར་མཛད་དོ། སེམས་དཔའ་ཆེན་པོ་འདིས་ཚེ་འདིའི་འཁྲི་བ་ཕྲ་མོ་ཙམ་ཡང་མེད་པར། ལམ་ཆ་ཚང་ལ་སྒྲུབ་པ་སྙིང་པོར་མཛད་ཕྱིར། སྐལ་བ་དང་ལྡན་པ་གཞན་དག་ལ་ཡང་ཆོས་རྣམ་དག་སྒྲུབ་པ་ལ་ཚེ་འདིའི་སྣང་ཤས་འདི་ལས་བར་ཆད་ཆེ་བ་མེད་པས། རྒྱལ་བ་དགྱེས་པའི་ལམ་ལ་སློབ་པར་འདོད་པ་རྣམས་ཀྱིས་ཐོག་མར་དལ་འབྱོར་རྙེད་དཀའ་དང་ནམ་འཆི་ཆ་མེད་བསམ་ནས་ཚེ་འདི་ལ་མ་ཆགས་པ་ཞིག་སྐྱེ་བའི་རྩལ་ཅི་ཡོད་ཀྱིས་སྒྲུབ་དགོས་སོ་ཞེས་འདོམས་པར་མཛད་པ་ནི། བླ་མ་དང་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཡོན་ཏན་འོད་ཟེར་རབ་ཏུ་རྒྱས་པ་ཡིས། སྐྱོན་གྱི་རབ་རིབ་མ་ལུས་སེལ་མཛད་པའི། རྒྱལ་བ་སྲས་དང་བཅས་ལ་ཕྱག་འཚལ་ནས། དམ་ཆོས་ཚུལ་བཞིན་སྒྲུབ་ཐབས་བཤད་པར་བྱ། དམ་ཆོས་ཐར་བའི་ལམ་དུ་འགྲོ་བ་ལ། ཚེ་འདིའི་ཕུན་ཚོགས་སྒྲུབ་ལ་རྩེ་གཅིག་པའི། བློ་ངན་འདི་ལས་བར་ཆད་ཆེ་བ་མེད། དེ་ཕྱིར་རྣམ་པ་ཀུན་ཏུ་འདི་སྤང་བྱ། ཐོས་བསམ་སྒོམ་སོགས་དགེ་བ་གང་བྱེད་ཀྱང་། བློ་ངན་འདི་དང་འདྲེས་ན་རོ་བརྒྱའི་ཟས། ངན་སྐྱུགས་དག་དང་བསྲེས་པ་ཇི་བཞིན་དུ། བཟང་པོ་ངན་པར་བྱེད་པ་གདོན་མི་ཟ། དཔོན་སློབ་མཆེད་གྲོགས་གཉེན་ལ་རྩོད་བྱེད་ཅིང་། བདེ་སྡུག་གཏམ་ངན་ཀུན་ལ་མི་འཛེམ་པར། ངལ་བ་ཆེན་པོས་ལོངས་སྤྱོད་སྒྲུབ་བྱེད་པ། བློ་ངན་འདི་ཡིས་དབང་མེད་བསྐུལ་བར་བྱེད། གཞན་གྱིས་དཔལ་འབྱོར་གཞོམ་ཕྱིར་ལུས་སེམས་ཀྱི། འབད་པ་དྲག་པོས་འཐབ་དང་རྩོད་བྱས་ནས། རང་གཞན་འདི་ཕྱི་གཉིས་ཀར་ཕུང་བྱེད་པ། དེ་ཡི་སྙིང་དུ་བློ་ངན་གདོན་འདི་ཞུགས། གསུང་རབ་སྒྲོན་མེ་ལག་ཏུ་ཐོགས་ནས་ཀྱང་། སྙིང་གར་འཁོར་འདས་དོན་དུ་འཐབ་རྩོད་བྱེད། སྡིག་པའི་གཡང་སར་གོམ་པ་འདོར་བའི་མིག་བློ་ངན་རབ་རིབ་འདི་ཡིས་སྒྲིབ་པར་ངེས། ནོར་མང་སྦྱིན་ཡང་གྲགས་དང་འཁོར་ལ་སོགས། དོན་དུ་གཉེར་ཕྱིར་སྦྱིན་པ་ཆེན་པོ་ལས། འབྲས་བུ་ཆུང་ཞིང་ངན་པར་འགྱུར་བ་ནི། བློ་ངན་བ་མོ་འདི་ཡིས་བཅོམ་པར་ངེས། འབད་པས་ཚུལ་ཁྲིམས་སྲུང་ཀྱང་རྙེད་སོགས་ཀྱི། འཆིང་བས་བཅིངས་ནས་ཐར་ལམ་མི་བགྲོད་ཅིང་། འཁོར་བའི་བཙོན་རར་འཛིན་བྱེད་ལྕགས་སྒྲོག་སྟེ། བློ་ངན་འདི་ཡི་ལག་ན་ངེས་པར་གནས། ཡུན་རིང་བསམ་གཏན་བསྒོམས་ཀྱང་ཆགས་སྡང་གིས། བདག་བསྟོད་གཞན་སྨོད་རྙེད་ཕྱིར་འཐབ་རྩོད་བྱེད། ཕྱི་ནས་བསྒོམས་པས་མ་ཞིའི་བློ་སྐྱེ་བ། བློ་ངན་ཡུར་མའི་རྩ་བ་ཡོད་པས་ལན། ནད་གདོན་ཆོམ་རྐུན་དགྲ་སོགས་དམ་ཆོས་ཀྱི། བར་གཅོད་ཡིན་ཞེས་གྲགས་ཀྱང་རང་གི་བློ། ལས་སུ་རུང་ན་དེ་ཀུན་གྲོགས་སུ་འགྱུར། བློ་ངན་འདི་ནི་དམ་ཆོས་འགགས་སུ་ངེས། ད་ལྟའི་དམ་ཆོས་ཚུལ་བཞིན་སྒྲུབ་འདོད་པས། ཚེ་འདིའི་ཕུན་ཚོགས་སྒྲུབ་འདོད་རྣམ་རྟོག་འདི། དམ་པའི་ཆོས་ཀྱི་འགགས་སུ་ཤེས་བྱས་ནས། རྣམ་པ་ཀུན་ཏུ་སྤོང་བ་ཤིན་ཏུ་གཅེས། ཚེ་འདིའི་ཕུན་ཚོགས་སྒྲུབ་པས་འགྲུབ་པ་དཀའ། གྲུབ་ཀྱང་རང་དབང་སྤྱོད་པའི་ངེས་པ་མེད། བདག་ལ་ངེས་པར་འོས་པའི་འཆི་བ་ཡིན། དེ་ཚེ་ནོར་དང་འཁོར་སོགས་ཀྱིས་མི་ཕན། དེ་དང་བྲལ་བས་ལྷག་པར་སྡུག་བསྔལ་འགྱུར། དེ་ལྟར་བསམ་ལ་ཚེ་འདིའི་ཆེ་ཐབས་སྤང་། འཆི་བར་ངེས་སོ་ནམ་འཆི་ངེས་པ་མེད། འཆི་ཚེ་ངེས་པར་ཕན་པ་དམ་ཆོས་ཡིན། སྐྱེ་བར་ངེས་སོ་གར་སྐྱེ་ངེས་པ་མེད། གང་དུ་སྐྱེས་ཀྱང་ཕན་ངེས་དམ་ཆོས་ཡིན། སྟོན་སོགས་དཔྱིད་ཀ་སྤྱོད་པའི་ངེས་མེད་ཀྱང་། བྱེད་རྒྱུ་སྟོན་ནས་མ་བསྒྲུབས་གླེན་ཟེར་ན། འཆི་བར་ངེས་ཤིང་འཆི་ཚེ་ཕན་ངེས་ཆོས། ད་ལྟ་ཉིད་ནས་མི་སྒྲུབ་ཤིན་ཏུ་གླེན། དེས་ན་བསྙེན་བཀུར་གྲགས་སོགས་ཚེ་འདི་ཡི། ཕུན་ཚོགས་སྒྲུབ་པའི་བསམ་སྦྱོར་ཡོངས་སྤངས་ནས། འཆི་ཚེ་ངེས་པར་ཕན་པའི་དམ་ཆོས་ལ། གཡེང་བ་མེད་པར་རྟག་ཏུ་འབད་པར་བྱ། ཞེས་གསུངས་སོ། བདག་ཉིད་ཆེན་པོ་འདིས་སྐྱེས་བུ་གསུམ་གྱི་ལམ་ལ་སྦྱོང་བའི་མྱོང་བ་ཕུལ་ཕྱིན་ཐོན་ཏེ། བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དང་མི་རྟག་པའི་སྐོར་ལ་མྱོང་བ་ཕུལ་ཕྱིན་ཐོན་པ་བཤད་ཟིན་པ་ལྟར་དང་། སྐྱབས་འགྲོ་ལས་འབྲས་ལ་མྱོང་བ་ཕུལ་ཕྱིན་ཐོན་པ་ནི། རྒྱལ་སྲས་འདི་དབུས་སུ་བྱོན་པའི་དུས། གུང་ཐང་ནས་ལྷ་སར་འབྱོན་པའི་ཆུ་ཁར་ཕེབས་དུས། རྟ་བདུན་བརྒྱད་ཅིག་ལ་མི་རེ་རེ་ཞོན་ནས་ཆུ་ལ་རྐྱལ་བཏང་ནས་བྱུང་བས། ཆུ་དཀྱིལ་དུ་ཐམས་ཅད་ནུབ་ནས་སོང་བ་གཟིགས་པ་དང་། ཨ་ཀ་ཁ་སྐྱོན་ཆེ་སོང་ནས་ཕྱག་ཐལ་མོ་སྦྱར་ཏེ་སྒྲོལ་མ་སྒྲོལ་མ། འཕགས་མ་འཕགས་མ་གསུངས་ནས་སྤྱན་ཆབ་གཉིས་གཉིས་འདུག་པ་དང་། མི་རྟ་ཟུང་གཅིག་མ་གཏོགས་པ་རྟ་དང་མ་བྲལ་བས་ཡུད་ཅིག་ན་ཆུ་འགྲམ་དུ་ཐོན་བྱུང་། མི་རྟ་ཟུང་གཅིག་ཆུས་ཁྱེར་སོང་བ་དང་། སེམས་དཔའ་ཆེན་པོའི་སྐུ་རྒྱབ་ནས་ད་ཅི་མེད་པའི་མི་དཀར་རོ་གཟུགས་རིང་། ཕྲུ་གུའི་དཀར་རོ་སྙིང་བོ་སོང་བ་ཞིག་ལ་སྐ་རགས་འདྲེས་མ་ཆིག་རྐྱང་རྐྱང་བ་ཞིག་བྱུང་ནས། ང་འགྲོ་ང་འགྲོ་ཟེར་ཞིང་ཆུ་ལ་ཚུམ་ཚུམ་མེད་པར་བརྒལ་སོང་བ་ནས། མི་དེའི་ལག་པ་ནས་གྲི་བྱུང་སྟེ་ཅི་ཡང་མ་ཉེས་པར། སའི་སྟེང་མི་དཀར་རོ་དེ་གར་སོང་ཆ་མེད་ལ་སོང་བས་ཀུན་ཡ་མཚན་པར་གྱུར་ཏེ། སེམས་དཔའ་ཆེན་པོའི་ཞལ་ནས། ཅི་ཐོད་ཐོད་སོང་བ་ལ། དྲུང་ནས་འཕགས་མ་ལ་གསོལ་བ་བཏབ་པས། འཕགས་མའི་སྤྲུལ་བ་ཡིན་པས་ཆེ་ཞུས་པ་ལ། ཡིན་པ་དག་ཀྱང་སྲིད། རེ་མཚར་གཅིག་བྱུང་། ལར་རང་གི་བློ་གཏོད་ནུས་ན་དཀོན་མཆོག་འདིས་རང་མི་བསླུ་བ་གཅིག་ཡིན་གསུངས། ཡང་ཉེ་གནས་ཀྱིས་ལོ་གཅིག་ལོ་ཤིང་དུམ་པ་གཅིག་བཏབ་པ་གཟིགས་པས་སེམས་ཅན་མང་པོ་འཆི། འོ་སྐོལ་ལོ་མས་ཅི་བྱེད་གསུངས་ནས་བྱེད་དུ་མ་གནང་། དབྱར་གཡོག་མོས་མེ་ཤིང་མ་འདོན། དེ་ལ་སེམས་ཅན་མང་པོ་ཡོད། མ་ཤིང་ཁའི་གཅིག་ཁྱེར་ནས་ཡོང་གསུངས། དབྱར་འོད་ཁང་མེད་དུས་ནུབ་མོ་དཀར་མེ་ཕུལ་ན་ཕྱེ་མ་ལེབ་འཆི་གསུངས་ནས། དཀར་མེ་ཉིན་པར་འབུལ། དབྱར་ཁ་མཆོད་པ་སྔ་ཟས་ཀྱིས། ཆེ་ན་སེམས་ཅན་རྐང་འོག་ཏུ་སོང་བ་མི་མཐོང་གསུངས་ཤིང་། མདོར་ན་ལས་རྒྱུ་འབྲས་ལ་ཐུགས་ཡིད་གཏིང་ནས་ཆེས་པའི་རྟགས། སྲོག་གི་ཕྱིར་སྲོག་ཆགས་ཕྲ་མོ་རེ་ལ་ཡང་གནོད་པ་མི་མཛད་ཅིང་། དུས་རྒྱུན་དུ་ལས་རྒྱུ་འབྲས་སེམས་པ་ལ་བསྔགས་པ་ཆེན་པོ་མཛད་དོ། སྐྱེས་བུ་ཆེན་པོའི་ལམ་ལ་མྱོང་བ་ཕུལ་ཕྱིན་ཐོན་ཏེ། བདག་གཞན་དངོས་སུ་རྒྱལ་ནུས་པ་བྱུང་བ་དང་། སེམས་ཅན་ཀུན་ལ་ཉེ་རིང་མེད་པར་ཕན་སེམས་ཁོ་ན་མཛད་པ་ནི། འདི་ལྟར་ཡོན་བདག་གི་རིགས་འགའ་ཞིག་གིས་དམག་ལ་འགྲོ་བའི་དུས་རིམ་གྲོ་ལ་གཏོར་མའི་ཆས་མང་སྐྱེལ་ཙ་ན། གཏོར་མ་ཕུལ་ནས་ཕྲིན་ལས་འཆོལ་བའི་སྐབས་སུ། འོ་སྐོལ་རང་དཀོན་མཆོག་དང་ཆོས་སྐྱོང་ལ་ཞུ་བ་བྱེད་ཙ་ན། ཕྱོགས་གཉིས་ཀར་འཁྲུག་པ་ཞི་བར་བྱིན་གྱིས་རློབས། བསམ་ངན་སྦྱོར་རྩུབ་ཐམས་ཅད་ཞི་བར་མཛོད་ཅིག་ཟེར་བ་མ་གཏོགས། གཅིག་རྒྱལ་གཅིག་ཕམ་པར་མཛོད་མི་ཟེར། ངེད་ཅག་རྣམ་པའང་དེ་བཞིན་མཛོད། ཁོ་བ་དེ་རྒྱལ་བ་ཞིག་འདོད་དེ་རྒྱལ་བ་མ་བྱུང་ཡང་འཁྲུག་བཞིན་ཕར་ཚུར་གཉིས་ཀ་ལ་དེས་ཆོག། དེ་བཞིན་བྱས་པས་ཡོན་བདག་སླེ་བར་མི་འགྲོ་གསུངས། སེམས་ཅན་འདི་དང་འདི་ཞེས་བྱ་བ་བདེ་ཞིང་སྐྱིད་པ་འདུག་ཟེར་བ་གསན་ཙ་ན། དེས་ལེགས་སོ་གསུངས་ནས་ཤིན་ཏུ་མཉེས་ཤིང་འདི་ལྟར་ཡང་གསུང་ངོ་། དེས་ལེགས་སོ་གསུངས་ནས་ཤིན་ཏུ་མཉེས་ཤིང་འདི་ལྟར་ཡང་གསུང་ངོ། བདག་གིས་སྡུག་བསྔལ་རླུང་ཤུགས་ཀྱིས་བསྐྱོད་ནས། གང་གིས་བཞིན་རས་ནག་པོ་སྤྲིན་བསྡུས་ཏེ། མཆི་མའི་ཆར་ཕུར་ངུ་མོའི་འབྲུག་སྒྲ་བསྒྲགས། དེ་འདྲ་ཡལ་བར་འདོར་བ་རིགས་སམ་ཅི། བདག་ཉིད་བདེ་བའི་ཉི་ཟེར་ཕོག་པ་ཡིས། གང་གི་བཞིན་རས་པད་མོའི་ཚལ་རྒྱས་ཏེ། འཚོ་བའི་སེམས་འབྲུ་དཀར་པོ་སྟོན་གྱུར་པ། དེ་འདྲ་ཡལ་བར་འདོར་བ་ག་ལ་རིགས། ཞེས་སོགས་གསུང་ངོ་། ཡང་དྲུང་ན་འཁོད་པའི་རི་དྭགས་དང་གཅན་གཟན་ཀུན་ཀྱང་གཅིག་ལ་གཅིག་ཕན་ཚུན་གནོད་པ་མེད་པར་བྱམས་ཏེ། གཞན་གྱིས་ཕུལ་བའི་ཤ་ཁྱི་ཆེན་པོ་གཅིག་ཡོད་པ་ཡང་། སྣ་མའི་རྩེ་མོའི་ཕྱིར་གདོང་བ་ལྟར་བྱས་ཙ་ན། མི་དམིགས་པར་བྲོས་འགྲོ་ཞིང་། སྤྲང་བོ་ལ་དམིགས་པའི་ཚེ་མ་ཎི་བགྲང་བ་དང་མིག་འཕྲུལ་སྤྱོད་པ་ཞིག་ཡོད་དོ། ཞི་ལ་ཞིག་ཡོད་པ་དེ་ཡང་བྱིའུའི་ཐོང་ཁར་བབས་པའི་དུས་གནོད་པའི་སེམས་སྤངས་ནས། དེ་བྱུང་བ་ལ་དགའ་ཞིང་འགྲོགས་དོགས་པའི་ཕྱིར། དེས་མི་མཐོང་བའི་སར་ཕྱིན་ནས་ཉལ་ཞིང་། བྱི་ཆུང་ལ་ཡང་གནོད་པ་མི་བྱེད་དོ། སྤྱང་ཀི་གཅིག་ཡོད་པ་ཡང་སེམས་ཅན་ལ་འཚེ་བའི་སེམས་སྤངས་ཏེ། སྟེང་ལ་ཤ་བྱིན་ཀྱང་མི་ཟ་བ་གཅིག་བྱུང་ཞིང་། ངང་བ་གཅིག་ཡོད་པ་ཡང་སེམས་དཔའ་ཆེན་པོ་བསྐོར་བ་མཛད་པའི་དུས་སུ་ཁོ་ཡང་བསྐོར་བ་བྱེད་དེ། བཞུགས་པའི་དུས་སུ་ཁོ་ཡང་སྡོད། སེམས་དཔའ་ཆེན་པོའི་སྤྱོད་ལམ་གྱི་ལད་མོ་བྱེད་པ་གཅིག་བྱུང་འདུག། དེ་ལ་ཉེ་ཞིང་དམག་བྱུང་ནས་བོ་དོང་དུ་འབྱོན་དགོས་པ་བྱུང་དུས། ཉེ་གནས་ལ་གཞན་དངོས་པོ་མི་ཐུབ། ངང་བ་དེ་མ་ལུས་པ་གྱིས་གསུངས་ཟེར། དམག་བྱུང་ནས་བོ་དོང་དུ་འབྱོན་དགོས་པ་བྱུང་དུས། ཉེ་གནས་ལ་གཞན་དངོས་པོ་མི་ཐུབ། ངང་བ་དེ་མ་ལུས་པ་གྱིས་གསུངས་ཟེར། མཁན་ཆེན་བྱང་ཆུབ་རྩེ་མོའི་གསུང་གིས། དུད་འགྲོ་དེ་ཀུན་བྱེད་ལུགས་དེ་རང་ངོ་མཚར་ཆེ། བྱང་ཆུབ་ཀྱི་སེམས་འདི་འབྱུང་ཙ་ན། གང་ཡང་དབང་དུ་འདུ་བ་ཅིག་ཡིན་པར་འདུག་གསུངས། དབུས་པའི་དམག་འཛིང་དུ་བྱུང་དུས་རྔུལ་ཆུ་བ་རྣམས་ལ། དངོས་པོ་ལ་མ་ཆགས་པར་ཐམས་ཅད་བྲིས། འགྲོ་བ་མང་པོའི་དགེ་བ་རྣམས་ཀྱི་གཡོག་ངེས་བྱེད་པ་ཡིན་གསུངས་ཏེ། ཤུལ་ན་ཡོད་པ་རྣམས་ཀྱིས་བྲོས་ནས་དྲུང་དུ་ཚོགས་ནས་བསྡད་པའི་དུས། དམག་མི་རྣམས་ཁྲོ་ཞིང་རྔམ་པའི་ཚུལ་གྱིས་དྲུང་དུ་བྱུང་སྟེ། ཞལ་མཐོང་བ་དང་འཕྲལ་དུ་གཏུམ་པ་དང་། ཁྲོ་ཞིང་རྔམ་པ་རྣམས་ཀྱང་ཞི་ནས། དྲུང་ན་འཁོད་པ་རྣམས་ལ་གནོད་པ་མི་བྱེད་པར་བྱིན་རླབས་བྱེད་ཅིང་འགྲོ། འགའ་ཞིག་དད་པ་སྐྱེས་ཏེ་མཆི་མ་འབྱིན་ཅིང་མི་བསད་པའི་སྡིག་བཤགས་བྱེད་དོ་གྲག་གོ། དྲུང་ན་འཁོད་པའི་སློབ་མ་རྣམས་ཀྱང་ང་ཁོ་ན་ལ་ཉེ་ཞིང་བྱམས་སྙམ་དུ། ཐམས་ཅད་དེ་ལྟར་དུ་སེམས་ཤིང་། དེ་རྣམས་ཀྱང་གཅིག་ལ་གཅིག་མཐོང་ཆེ་ཞིང་བྱམས་པས་ཕན་ཚུན་མི་རྩོད་པར། གྲལ་འོག་ཏུ་སྡོད་པ་ལ་ཧབ་ཐོབ་བྱེད་ཅིང་གཅིག་ལ་གཅིག་སྙན་པར་སྨྲའོ། སེམས་དཔའ་ཆེན་པོ་འདི་ནི་དཔེར་ན་མ་བུ་གཅིག་པུ་ཡིད་དུ་འོང་བ་ལ་བརྩེ་བ་ལྟར་སེམས་ཅན་རྣམས་སྙིང་རྗེ་ཆེན་པོར་མཛད་ཅིང་། ཁྱད་པར་དུ་དངོས་སུ་སྡུག་བསྔལ་བ་དང་སྡུག་བསྔལ་གྱི་རྒྱུ་ལ་སྤྱོད་པ་ལ་བརྩེ་སྟེ། དགུང་ལོ་16་ཙམ་ལོན་པའི་དུས་ཟང་ཟིང་གིས་ཕན་འདོགས་བག་ཙམ་བྱས་པའི་དགེ་བཤེས་གཅིག་གིས་སང་ཉིན་ལན་སླེབས་པ་དགོས་པའི་དོན་གལ་ཆེན་ཞིག་གི་བང་ཆེན་བསྐྱོད་དེ། བོ་དོང་ནས་ས་སྐྱར་འབྱོན་པའི་ཕྱེད་ཙམ་ཙ་ན། སླེབས་པའི་ཐད་ཀྱི་ཞིག་ན་ཁྱི་གུ་བཞི་ལྔ་ཞིག་སྐྱེས་པ་མའི་བོར་ནས་སོང་འདུག་པ་གཟིགས་པ་དང་སྙིང་རྗེ་ནས་བྱམས་ཤིང་། དེ་རིང་འདི་བ་སྐྱེལ་དུ་ཕྱིན་ན་ནི་ཁོང་གི་དོན་མི་འགྲུབ། དེ་རིང་བཞག་ནས་ཕྱིན་ན་ནི་དགུན་ཡིན་པས་འཁྱག་ནས་ཀྱང་འཆི། བྱ་རོག་དང་གཅན་གཟན་དག་གིས་ཀྱང་གསོད་སྙམ་དུ་བསམ་ནས་དེ་རིང་འདི་བ་སྐྱེལ་ལ། དོ་རེའི་མཚན་ལ་འགྲོ་དགོས་པ་ཡིན་དགོངས་ཏེ་ཁྱི་གུ་སྐྱེས་པ་ལ་ལོག་ནས་བྱོན་པས། དགེ་བཤེས་དེ་དང་ད་རེས་མ་འཕྲད་པར་བྱ་དགོས་དགོངས་པ། སྲང་བར་གཅིག་ཏུ་འཕྲད་པས། ཉིད་ཀྱིས་དོན་གལ་ཆེན་གྱི་སྟབས་གཅོག་པར་འདུག་ཟེར་ནས་ཐབ་ཏུ་བྱུང་བས། སྤྱང་བོར་བྱུང་སོང་། དེ་ནས་དེ་མ་ཁུལ་ལོག་ནས་བྱོན་པས། ཐོ་རངས་ཁ་ས་སྐྱར་ཕེབས་ལན་བསྒྱུར། ཆེ་བ་གཅིག་གསོལ་ནས་བྱོན་པས་དགོང་མོ་བོ་དོང་དུ་ཕེབས། དགེ་བཤེས་དེ་ན་རེ་ངོ་མཚར་ཆེ། ངའི་ཐབ་པ་དེ་ཡང་བཟོད་པར་གསོལ་ཟེར་བྱུང་སོང་། ཡང་དགུང་ལོ་20་ཙམ་ལོན་པའི་དུས་སུ་ཨེའི་དགེ་འདུན་རྣམས་ཆོས་བཞི་དག་པས་རྒྱ་སྒོའི་འགག་ན་སྤྲང་མོ་བྱ་མ་གཅིག་ཡོད་པ་དེ་ངུ་ཡིན་འདུག་པས་ཐུགས་ཀྱིས་མ་བཟོད་དེ། ཀྱིས་ཉེ་དྲིས་པས། བཙུན་པ་ཐམས་ཅད་འབྱོན་པར་འདུག། དེས་ན་ང་ལ་ལྟོ་སྟེར་མི་མི་ཡོང་ཟེར། ངས་ཁྱོད་ལེན་དུ་འོང་གི། སྡུག་བསྔལ་མ་བྱེད་གསུངས་ཏེ། ཐག་པ་ཁྱེར་ནས་ལོག་བྱོན་ཏེ། ང་ལ་ཁུར་སོང་བ་ལ་མོས་ཁུར་མི་ནུས་པ་འདུག་ཟེར། ང་ལ་མོས་གུས་གཏན་རྣམས་སྐྱེལ། དེ་ནས་མོ་རང་ཁུར་ནས་ཆེ་བར་སར་སྐྱེལ་སོང་། དེས་ན་སེམས་ཅན་སུ་སྡུག་བསྔལ་བ་གཟིགས་ན་ལྟར་མེད་ཀྱང་ཅི་འཚལ། གཞན་གྱི་སེམས་ཅན་སྡུག་བསྔལ་བ་འདི་འདྲ་ཟེར་བ་བསད་ན། ངའི་མ་རྒན་རེ་སྙིང་རེ་རྗེ་གསུངས་ཏེ་ཞུམ་ནས་གསུང་གླེང་ཀྱང་འཕྲོ་ཆད་ནས་འགྲོ་ཞིང་།